བྱང་ཨ་མི་རི་ཀའི་དཔལ་ས་སྐྱའི་སྨོན་ལམ་ཐེངས་གསུམ་པར། སྐྱབས་མགོན་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་དང་ས་སྐྱ་གོང་མ་ཁྲི་འཛིན་བཛྲ་རིན་པོ་ཆེ། གདུང་སྲས་རྣམ་པ་དབུས་པའི་ཆོས་བརྒྱུད་རིས་སུ་མེད་པའི་བླ་སྤྲུལ་མཁན་པོ་དགེ་བཤེས་དང་། མི་རིགས་དབྱེ་བ་མེད་པའི་དད་ལྡན་པས་སྨོན་ལམ་གསུངས་འདུག་ས་སྐྱ་གོང་མ་ཁྲི་ཆེན་མཆོག་གིས་སེམས་ཀྱི་གཏིང་ནས་སྨོན་ལམ་རྒྱག་རྒྱུ་གལ་ཆེན་པོ་ཡིན་པའི་སྐོར་བཀའ་སློབ་གནང་འདུག་ང་རང་ཚོ་ད་ལྟ་གནས་བཞིན་གྱུར་པའི་འཛམ་བུ་གླིང་འདིའི་ནང་ལ་ཆ་བཞག་པ་ཡིན་ན་ཡང་། ད་ག་ས་ག་ལ་ཡང་ཅིག་མི་འདོད་པའི་རྐྱེན་ངན་མང་པོ་ཅིག་ཡོང་དང་ཡོང་བཞིན་པ་རེད། ཅིག་དམག་འཁྲུག་རེད། ད་ག་ནང་བཞིན་མི་ཅིག་མི་མཐུན་པ་རེད། ཨ་ནི་ཅིག་འབྱུང་བའི་གནོད་འཚེ་རེད། ད་འདི་འདྲ་མང་པོ་ཞིག་ཡོང་གི་ཡོད་པ་ཡིན་ཙང་། འདི་གྱད་ཚང་མ་ལོ་ད་ཞི་ཡག་ཅིག་དང་། འདི་གྱད་ཚང་མ་ལོ་ཞི་ནས། ཨ་ནི་ཆོས་མཐུན་གྱི་འཚོ་བ་ལ་གནས་པའི་ཐོག་ནས། ཨ་ནི་ག་ལེ་ག་ལམ་གྱི་རིམ་པ་རྣམས་རིམ་གྱིས་བགྲོད་བྱས། ག་ལེ་ག་ལེ་ལ་ཡ་ཨ་ནི་ཅིག་ས་དང་ལམ་ཐམས་ཅད་བགྲོད་ནས། རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཡ། ད་དེ་འདྲའི་འདྲ་བོ་ང་ཚོ་ཚང་མ་ལོག་གི་རེ་བ་བྱེད་དགོས་ཡོད་རེད། སྨོན་ལམ་རྒྱག་དགོས་ཡོད་རེད། སི་ཨ་ཊལ་གྲོང་ཁྱེར་གཙོས་པའི་ཉེ་འཁོར་གྱི་གྲོང་ཁྱེར་དུ་གནས་སྡོད་དད་ལྡན་པ་མང་པོར་ས་གནས་ས་ཐོག་ཏུ་སྨོན་ལམ་འདོན་རྒྱུ་བྱུང་བར་སྐལ་བ་བཟང་པོ་བརྩིས་འདུག་ས་སྐྱའི་སྨོན་ལམ་ཆེན་མོ་དེ་སི་ཨ་ཊལ་ས་གནས་ལ་ཡང་ཚུགས་ཐུབ་པ་དེ། ཨ་ནི་ང་ཚོ་བོད་རིགས་ཚོ་ལ་ཡང་རྦད་དེ་བསོད་ནམས་ཆེན་པོ་ཞེ་པོ་བྱུང་། ཁ་སང་World Peace འཛམ་གླིང་ཞི་བདེ་གི་དུ་གནང་ཡ་གི་ཐོག་ལ་སྨོན་ལམ་དེ་འདྲ་སྐྱོན་གནང་སོང་། དཔེ་མ་སྲིད་དེང་སང་དུས་ཚོད་འདི་ལ་ང་ཚོ་འདི་དཔེ་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག 2019ལོར་བྱང་ཨ་རིའི་ས་ཐོག་ཏུ་ས་སྐྱའི་སྨོན་ལམ་ཚོགས་པ་ཐེངས་གསུམ་པ་ཆགས་ཡོད་པ་དང་། སྨོན་ལམ་གོ་སྒྲིག་པས་འདི་ནི་བོད་ཀྱི་ཆོས་དང་རིག་གཞུང་དར་སྤེལ་གཏོང་རྒྱུའི་ཆེད་དུ་ཚོགས་པ་ཡིན་ཞེས་གསུངས་འདུག་ཐོག་མའི་གི་བྱང་ཨ་རིའི་དཔལ་ས་སྐྱའི་འཛམ་གླིང་ཞི་བདེ་སྨོན་ལམ་ཆེན་མོ་འདི་བཙུགས་པའི་གི་དེ་ནི་དམིགས་ཡུལ་འདྲ་བོ་དེ། རང་རེ་གངས་ཅན་པའི་གི་དེ་ནི་ཆོས་དང་རིག་གཞུང་། ད་ག་ནང་བཞིན་གྱི་དེ་ཚོ་ང་རང་ཚོ་ནུབ་ཕྱོགས་ནང་ལ་ཡང་རང་རེ་གངས་ཅན་པའི་དེ་ནི་བོད་མི་ན་གཞོན་མང་པོ་ཅིག་འཚར་ལོངས་བྱུང་བ་ཡིན་ཏེ། དེ་ནི་ཁོ་ཚོ་ལ་ཡང་ང་རང་ཚོ་གི་གངས་ཅན་པའི་གི་དེ་ནི་ཆོས་དང་རིག་གཞུང་ཡུལ་སྲོལ་གོམས་གཤིས་དེ་ཚོ་ཨ་ནི་ཁོ་ཚོ་ལ་རྩིས་སྤྲོད་འདྲ་བོ་བྱེད་གི། དེ་ནི་མ་འོངས་པ་ལ་སྤུས་དག་པོ་ཅིག་ཡོང་ཡ་བྱུང་ན་བསམ་པའི་ཀུན་སློང་གཅིག་གི་ཐོག་ནས་སྨོན་ལམ་དེ་དབུ་འཛུགས་ཞུས་པ་རེད། སྨོན་ལམ་ཉིན་གསུམ་རིང་འཚོགས་པ་དང་། མཐའ་མཇུག་ཏུ་གསོལ་སྟོན་ཆེན་པོའི་མཛད་སྒོའི་ཐོག་སི་ཨ་ཊལ་དུ་བཅའ་བཞུགས་ཁ་ན་ཌའི་གཞུང་ཚབ་བྷྲན་ཌན་ལི་དང་སི་ཨ་ཊལ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་སོགས་ཀྱིས་ལེགས་གསོའི་གཏམ་བཤད་གནང་བ་དང་། རྒྱ་གར་ནས་ཕེབས་པའི་ས་སྐྱའི་སྤྱི་འཐུས་རྣམ་པ་གཉིས་སོགས་རྒྱལ་ཁབ་ཕྱི་ནང་གང་ས་ནས་སྨོན་ལམ་དུ་སྐུ་མགྲོན་མང་པོ་ཕེབས་པའི་ཐོག་ལ། ས་གནས་སུ་གནས་སྡོད་བོད་མི་ཚོས་བོད་པའི་སྲོལ་རྒྱུན་གྱི་གླུ་ལེན་པ་དང་། བྲོ་དང་གཞས་འཁྲབ་འདུག